སྤྱིར་གི་སྙན་ངག་གྱེར་འདོན་ཟེར་གོ་ནོ་འདི་ཡིན་གྱི་ན་ཚང་མས། ད་ཐ་སྙད་འདིའི་ངོས་འདི་ནས་གོ་བ་བླངས་ངས་སོང་ན་ར། སྐད་འདི་ཞེ་ཧི་ལི་བསྡད་བཏང་ངས་བརྩམས་ཆོས་ཟིག་ཁིར་གི་ཀློག་འདོན་ཡེད་གོ་ནོ་དེ་མོ་ཟིག་ག་གོ་ག། ད་རེད་དྲ་ཡང་ཁིར་གི་ར་སྤྱིར་བཏང་གི་ཁིར་གི་ཀློག་འདོན་བར་ན་ཡང་ཁྱད་པར་ཟིག་ངེས་ཅན་ཟིག་ཡོད་ནི། དེ་ཆི་ཟིག་ག་གྱེར་འདོན་ཟེར་གོ་ནོ། གྱེར་འདོན་གྱི་ན་གཅིག་ནས་ཀྱི་ཁིར་གི་ཚད་བརྩམས་ཆོས་གི་ལ་ཀ་ན་ར་ཚད་བཀག་ཟིག་ངེས་ཅན་ཟིག་ཡོད་ནི། ར་དེ་ཟེར་ན་མ་གཏོགས་ཁིར་གི་སྙན་ངག་ཟེར་གྱི་ན་ར་འདྲ། ལྷུག་རྩོམ་ཟེར་གྱི་ན་ར་འདྲ། ལ་ལ་གི་ཁིར་གི་བརྩམས་སྒྲུང་ར་གྱེར་གོ་ནོ་དེ་ཡོད་ཡོད་གི། རེད་དྲ་འདི་ཁྱེད་ཀྱིས་འདིའི་རིགས་ཀྱི་རྩོམ་རིག་འདི་ཟེར་ན་རྩོམ་རིག་གི་བརྩམས་ཆོས་ཟེར་ན་མ་གཏོགས་གཞན་པ་གི་བརྩམས་ཆོས་དེ་ཡོངས་རྫོགས་ངག་ག་གྱེར་ན་ཁིར་གི་གཅིག་ནས་ཡིན་གྱི་ན། ད་གྱེར་འདོན་རེད། ཁིར་གི་སྐད་ལ་ཚད་གཞི་ཟིག་ངེས་ཅན་ཟིག་ཡོད་ག། དེ་ཡིན་གྱི་ན་ཨ་ཅེ་གསལ་དག་སྙན་གསུམ་འདི་སྤྱིར་གི་སྙན་ངག་གྱེར་འདོན་གི་ཁིར་གི་རྨང་གཞི་ཟིག་བརྩིས་ད་དང་། དེ་འཕྲོ་དེའི་ཕན་ཆད་ནས་ཡིན་གྱི་ན་ར་འཁྲབ་སྟོན་གི་རྣམ་པ་ཟིག་ར་ངེས་ཅན་ཟིག་ཡོད་ནི། གར་སྟེགས་སྟེང་ནས་ཡིན་གྱི་ན་ར་ཁིར་གི་བརྩམས་ཆོས་འདི་རང་གི་ངག་ག་གྱེར་ནི་མི་ཚད་རང་གི་རྣམ་འགྱུར་ཕྱག་རྒྱ་དང་བཅས་པའི་ངང་ན་ར་ཡང་དེ་དང་དེ་མཚུངས་གི་ཆ་གདུབ་གི་ཁིར་གི་ཡང་རྣམ་འགྱུར་གི་ཐོག་གི་ཁིར་གི་འཁྲབ་སྟོན་གི་ཉམས་འགྱུར་ཟིག་ར་ཚིག་ཟིག་ཡོད་ནི་དེ་མོ་ཟིག་རེད། ད་ལྟ་བར་འདི་གི་བལྟས་སོང་ན་སྙན་ངག་གྱེར་འདོན་ན་ནིང་དོ་ཚིགས་འདི་གི་བལྟས་སོང་ན་ཧ་ཅང་རྒྱུགས་ཆེ་ནས་ནང་སྒོས་སུ་ན་གཞོན་གི་སྡེ་འདི་ན། ལྷག་པར་དུ་རྩོམ་རིག་མོས་པ་ཆེ་ནོ་གི་སྡེ་འདི་ན་ཡིན་གྱི་ན་འདི་གི་ཅིག་ཚ་ཚ་འུར་འུར་གི་དར་ཁྱབ་འགྱོ་གོ་ནི་འདི་མོ་རྣམ་པ་ཟིག་གི་གྱུར་རེད་ད་ལོ་གི། ད་ང་རང་ཉིད་ལ་མཚོན་རྒྱུ་ན་ཡིན་གྱི་ན་སྙན་སྒྲོན་གི་བྱ་བ་ཡང་ན་མདོ་འཛིན་གི་བྱ་བ་འདི་གཉེར་རེ་ད་དང་དུས་ད་ལྟའི་བར་དུ་ཡིན་གྱི་ན་ཕལ་ཆེར་མི་ལོ་30་ཐམ་པ་འགོར་སོང་ཟིག། འདིའི་རིང་སྟེང་འདི་ཡིན་གྱི་ན་ར་ད་གཙོ་བོ་ད་སྐད་དང་ངག་གི་ད་ལས་ཀ་འདི་བརྟེན་ནས་ད་དང་གསར་འགྱུར་ཡིན་ན་ཆོག་གི། འདིའི་ཕྱོགས་ཀྱི་དྲིལ་སྒྲོག་གི་བྱ་བ་འདི་གཉེར་གོ་ནི་རེད། དེའི་ནང་ནས་ཡང་བྱ་ཞོར་གྱེར་འདོན་ཟེར་གོ་ནོ་འདི་ཡིན་གྱི་ན་མཚམས་མཚམས་མ་འདི་ཅིག་ཡང་འཐམ་དགོ་ནི་རེད་དྲ། ད་དུས་ད་ལྟའི་བར་དུ་ཡིན་གྱི་ན་ཚབ་མཚོན་རང་བཞིན་གྱི་གྱེར་འདོན་གྱི་བརྩམས་ཆོས་ཟེར་ན་ཁི་རེ་འདི་གི་སྦྲང་ངེ་རྣམ་པ་ཚོ་སྟོན་རྒྱུ་ཟིག་ཁི་རེ་མེད་ཀི་ར། རེད་དྲ་ཡང་དེ་ཡིན་གྱི་ན་རང་གི་ངེས་ཐུབ་ཟིག་ན་ཅིག་དགའ་ཕྱོགས་ཟིག་ཡང་རང་གི་ངེས་ཐུབ་ཟིག་ན་དེ་ར་གོ་བ་ལེན་སྟངས་ཟིག་ཡོད་ནི་དེ་མོ་ཟིག་རེད། ད་སྤྱིར་གི་ཚང་མ་གི་སྙན་ངག་གྱེར་འདོན་ཟིག་དང་འབྲེལ་ན་ཅིག་སྐད་མཐོན་པོ་ཡི་ལས་ད་དང་། ད་སྨྲ་བརྗོད་ཀྱི་ལ་ཀ་ནས་ར་གསལ་དག་སྙན་གསུམ་ཁིར་གི་ཡོད་ནི་ཡི་ལས་ད་དང་འདི་གི་ཅིག་གྱེར་འགྱོ་གོ་ནོ་དེ་མོ་ཟིག་ག་གོ་བ་ལེན་དགོས་གི་རེད་དྲ། ད་ཚང་མ་ཡིན་གྱི་ན་ར་ཅིག་སྐད་ཞེ་ཧི་ལི་ཟེར་གོ་ནོ་དེ་ཡིན་གྱི་ན་ར་ཡིན་ན་མིན་ན་སྐད་མཐོན་པོ་ཡི་ལས། སྐད་ཅིག་འདྲག་འདྲག་ཡི་ལས་ད་ཅིག་བཙན་པོ་ཡི་ལས་ཅིག་ཚང་མ་གི་ཨེ་མ་ཟེར་བ་གི་ཞིག་གི་ལྟ་བུའི་འུར་སྐད་ཡིན་འགྱོ་རྒྱུ་དེ་མོ་ཟིག་ར་མ་རེད་བསམ་གི། དེ་གཙོ་བོ་ཆི་ཟིག་ཡིན་གྱི་ན་ང་རང་གི་གོ་བ་ལེན་སྟངས་ཟིག་ཡིན་གྱི་ན་སྤྱིར་གི་སྙན་ངག་གྱེར་མཁན་ཟིག་ཡིན་གྱི་ན་ཐོག་མར་རྩོམ་རིག་གི་བློ་སྦྱོང་ཟིག་ངེས་ཅན་ཟིག་དགོས་གི་ཟེར་གི། དེ་གཙོ་བོ་ཆི་ཟིག་ཡིན་གྱི་ན་རྩོམ་རིག་དེ་ཐོག་མར་ཡིན་གྱི་ན་རང་གི་བློ་ཁོག་པ་ཅིག་བྱིང་ངེ། རྩོམ་རིག་དེའི་བརྗོད་བྱ་གི་ནང་སྙིང་དེ་གཙོ་བོ་ཆི་ཟིག་མཚོན་གོ་ནི་ན་དེ་གོ་བ་ཟབ་མོ་ཟིག་ཡོད་པའི་ངེས་ཐད་ནས། ད་གཟོད་ད་ཡིག་ཐོག་གི་རྩོམ་རིག་གི་བརྩམས་ཆོས་ཟིག་ངག་ཐོག་གི་རྩོམ་རིག་གི་བརྩམས་ཆོས་ཟིག་ཁིར་གི་མཐོར་འདེགས་ཡེ་ལས་འདི་གི་གསར་རྩོམ་ཡེད་གོ་ནི་འདི་མོ་གོ་རིམ་ཟིག་ག་ད་སྙན་ངག་གྱེར་འདོན་ཟེར་གྱི་རེད་འདོད་གི། ད་ང་རང་གི་གོ་བ་ལེན་སྟངས་ཟིག་རེད། དེའི་སྟབས་ཀྱིས་ད་སྙན་ངག་གྱེར་འདོན་ཡེད་མཁན་ཟིག་ཡིན་ན་ཐོག་མར་ཁིར་གི་རྩོམ་རིག་ཐད་ཀྱི་བློ་སྦྱོང་ཟིག་ག་ད་ངེས་ཅན་ཟིག་དགོས་གི། དེ་གཙོ་བོ་ཆི་ཟིག་རེད་ཟེར་ན། ཐོག་མར་ཁིར་གི་སྙན་ངག་པ་སོ་སོ་གི་ཁིར་གི་བརྩམས་ཆོས་འདི་རྩོམ་འགོ་བྲིས་ན། ཁིར་གི་ཆེས་ཐོག་མ་གི་ཁིར་གི་གསར་རྩོམ་གི་ད་ཀུན་སློང་ཟེར་ན་ཆོག་གི། ལས་སླང་ཟིག་ངེས་ཅན་ཟིག་ཡོད་ནི་རེད། ཁིར་གི་བརྩམས་ཆོས་དེ་ཡིན་གྱི་ན་ཁྱོད་རང་ཉིད་ཀྱི་ཀློག་འདོན་བྱས་པ་བརྒྱུད་ལས་ད་དང་དེའི་གཙོ་བོ་ཡིན་གྱི་ན་བརྗོད་བྱ་གི་ཐད་ཡིན་ན་ཆོག་གི། རྗོད་བྱེད་ཀྱི་ཁིར་གི་ཚིག་གི་ངེས་ཐད་ཡིན་ན་ཆོག་གི། ཕྱོགས་གང་ཐད་ན། ཁིར་གི་དེ་བརྩེ་བ་ཡིན་ན་ཆོག་གི། ཁིར་གི་སེམས་རྒྱུད་ཡིན་ན་ཆོག་གི། བློ་ཁ་འཁྱེར་ཕྱོགས་ཡིན་ན་ཆོག་གི། དེའི་ནང་ན་གཙོ་བོ་ཆི་ཟིག་མཚོན་གོ་ནོ་དེ་རང་གི་ཡིན་གྱི་ན་གོ་བ་ངེས་ཅན་ཟིག་བླངས་ངེ་ད་དང་དེའི་སྟེང་ནས་ད་ཡང་བསྐྱར་གི་གསར་རྩོམ་ཡེ་ལས་ད་དང་དེ་ཅིག་མཐོར་འདེགས་ཡེད་རྒྱུ་ཟིག་དེ་མོ་ཟིག་གོ་བ་ལེན་དགོས་གི་བསམ་གི། དེའི་སྟབས་ཀྱིས་ད་ཨ་ཅེ་ཚང་མ་ཡིན་གྱི་ན་ར་ད་སྙན་ངག་ཟིག་གྱེར་འདོན་ཟེར་ན་ཚང་མ་གི་ད་ཨེ་མ་ཟེར་ད་སྐད་ལ་ཅི་གི་ད་དང་ཅིག་གྱེར་འདོན་རྒྱུ་ན་ར་འདྲ། ཡང་མིན་ན་ཅིག་སྐད་ཆ་ཅིག་བ་གི་ཆི་ཟེར་དགོས་ན་ཤུགས་དྲག་གི་ཞིག་གི་གྱེར་རྒྱུ་ན་ར་འདྲ། དེ་མོ་ཚང་མ་གི་དེ་མོ་ཟིག་གོ་བ་ལེན་དགོས་ཁ་ཟེར། ང་རང་བཏང་རྒྱུ་ན་དང་པོ་དེའི་ནང་གི་ར་དཔེར་ན་སྐད་ཅིག་ཁིར་གི་གཏོང་བརྗོད་ཀྱི་སྙན་ངག་ཟིག་ཡིན་པའི་དབང་དུ་བཏང་ན་ཁྱེད་དེ་མོ་སྐད་མཐོན་པོ་ཟིག་དེ་མོ་སྐད་ཅིག་འདྲག་འདྲག་ཟིག་དེ་མོ་སྐད་ཤུགས་ཅན་ཟིག་གི་ངང་ནས་ཁིར་གི་གྱེར་རེ་སོང་ན། དེ་རྩོམ་རིག་ཁིར་གི་ཁྱད་ཆོས་དེ་ནས་ཧ་ར་འགོང་སོང་ཟིག་དེ་ཁིར་གི་ཁྱད་ཆོས་དེ་ཅིག་བ་གི་ཆ་སྡུམ་མིན་ནས་སྣང་བ་དེ་མོ་ཟིག་བྱིན་འཇོག་ནི་འདྲ་འདྲ་ཟིག་དཔེར་ན་གཏོང་བརྗོད་ཀྱི་ཁིར་གི་སྙན་ངག་ཟིག་ཡིན་གྱི་ན་དེ་ར་ཡང་སོང་གི་དེ་དང་ཇི་བཞིན་གི་ཁིར་གི་རང་གི་སེམས། ཡང་ན་བརྩེ་བ་ཕྱོགས་གང་ཐད་ན་ཁིར་གི་གྲ་སྒྲིག་ཟིག་ཡོད་ནི་དེ་དང་ཆ་སྡུམ་ཡིན་ནི་གདངས་དབྱངས་ཟིག་ར། དེ་དང་ཆ་འདབ་ཡིན་ནི་སེམས་རྒྱུ་ཟིག་ར། དེ་མོ་ཟིག་གི་ད་ལྷན་དུ་དེ་གྱེར་རེ་སོང་ན་ད་མྱི་གི་སེམས་མ་འབབ་རྒྱུ་ཟིག་ཡོད་ནི། དེ་འཕྲོ་རྟོགས་ལྗོངས་དེ་ཡི་གེ་ཡིན་གྱི་ན་ར་མྱི་གི་མྱིག་ལམ་མ་ཤར་རྒྱུ་ཡོད་ནི། དེ་མོ་ཟིག་ལས་སོང་ན་ད་ཧ་ཅང་ཡག་གི་བསམ་གི་ཡོད། དཔེར་ན་ཅི་སྙན་ངག་གི་ནང་ན་ར་ཁིར་གི་ལང་ཚོའི་རྦབ་ཆུ་ལྟ་བུ་བཟོ། ད་འདི་མོ་འདི་ཡིན་ན་ཅི་ཞིག་ད་ཁིར་གི་གྱེར་གི་གྱེར་གི་ཡིན་གྱི་ན་ཁིར་གི་ཐེམ་སྐས་བཞིན་དུ་རབ་དང་རིམ་པ་ཡར་ར་བརྩེ་བ་དེ་ཡར་ར་ཕར་རེ་འགྱོ་གོ་ནོ་ཨ་ཡོད། ད་མྱི་གི་གྱེར་གོ་ནོ་གི་སྐད་གི་གདངས་ཡིན་ན་ཆོག་གི། དེ་འཕྲོ་ཡིན་གྱི་ན་དབུགས་གི་རྒྱུ་བ་ཡིན་ན་ཆོག་གི། དེ་འཕྲོ་དེའི་ཚུལ་འཛིན་སྟངས་ཡིན་ན་ཆོག་གི། ཕྱོགས་གང་ཐད་ནས་ར་དེ་དང་དེ་བསྟུན་ནས་ད་དང་ཁིར་གི་འཁྲབ་སྟོན་ལས་སོང་ན་ད་བརྩམས་ཆོས་དེ་ཅིག་དེ་གི་དེ་གི་ཅིག་མཐོ་རླབས་ཟིག་ར་འདྲ་ཟིག་ཅིག་ཆེ་རེ་ཡོང་རྒྱུ་བོ་ནི་དེ་མོ་ཟིག་དེ་འཕྲོ་དེ་ཕན་ཆད་ནས་ཡིན་གྱི་ན་དཔེར་ན་ཅིག་དུང་བརྗོད་ཀྱི་སྙན་ངག་དཔེར་ན་འབྲུག་ལྷ་རྒྱལ་གྱི་སྙན་ངག་ད་རྨི་ལམ་གྱི་བུ་མོ་ལྟ་བུ་ཡིན་གྱི་ན། འདི་ཡིན་གྱི་ན་ད་སྙན་ངག་པ་ཁོ་རང་ཉིད་ཀྱི་ཁིར་གི་སེམས་ན་ཡོད་ནོ་གི་ཁིར་གི་བུ་མོ་ཟིག་ད་དེ་བཅངས་ནོ་གི་ཁིར་བ་བརྩེ་བ་རྣལ་མ་ཟིག་དཔེར་ན་ཅིག་དྲན་གདུང་ཟིག་ཟེར་ན་ཆོག་གི། དེ་ཡོངས་རྫོགས་ཡིན་གྱི་ན་ཡང་ཅིག་སྙོམས་ཏོང་ཏོང་གི་ངང་ནས། དེ་གིས་ཅིག་ཅི་རེ་སོང་ན་ད་ཅིག་འབབ་རྒྱུ་ཟིག་ཡོད་ནི། སེམས་མ་སིམ་རྒྱུ་ཟིག་ཡོད་ནི། དེ་དེ་མོ་སྣང་བ་ཟིག་བྱིན་འཇོག་ནི། གང་ལྟར་ཡིན་ན་ར་རྩོམ་རིག་གྱེར་འདོན་འདི་ཡིན་གྱི་ན་རྩོམ་རིག་ཁིར་གི་མ་རྩོམ་དེ་ཡིན་གྱི་ན་སྐད་ཆ་གི་གདངས་དང་ཡང་ན་ཁྱོད་ཉམས་འགྱུར་དེ་འཕྲོ་ཁྱེད་དེ་གོ་བ་ལེན་སྟངས་དེ་དེ་འཕྲོ་ཧ་ར་བརྗོད་ལས་སོང་ནོ་དེ་ཁ་གི་ད་ཁིར་གི་མཐོར་འདེགས་ཟིག་ངེས་ཅན་ཟིག་ཡོང་དགོས་ནི། དེ་དང་དེ་བཞིན་གྱི་ཁིར་གི་གསར་རྩོམ་གྱི་གོ་རིམ་ཟིག་ཧ་ར་བརྒྱུད་དགོས་ནོ་དེ་མོ་ཟིག་ཡིན་གྱི་ན་ད་ཅིག་ཕལ་ཆེར་ལེགས་འགྲུབ་བྱུང་ཡོད་ཀྱི་རེད་པ། མདོར་གཅིག་གི་དེ་མོ་ཟིག་རེད། དེ་གཅིག་རེད། དེ་འཕྲོ་ཡིན་གྱི་ན་འདི་གྱེར་སྐོར་བྲིས་ན་ར་ཁ་ཡི་གསལ་དག་སྙན་གསུམ་ཡིན་གྱི་ན་སྨྲ་ལྕེ་ཟིག་དག་མ་ཟིག་ཡོད་ན་སྐད་ཚིག་ཡག་པ་ཟིག་ཡོད་ཀྱི་ན་འདི་ཡོངས་རྫོགས་ཡིན་གྱི་ན་ཁིར་གི་ལྷན་སྐྱེས་ཟིག་རེད། ད་རྨང་གཞི་ཟིག་རེད། ད་འདི་ཡོད་ན་ལྷག་ཏུ་བ་གི་ད་ཡག་ཐོག་ག་རྒྱན་རེད། དེའི་ནང་གི་གཙོ་བོ་ཡིན་གྱི་ན་ད་ཁིར་གི་བརྩེ་བ་དེའི་འཁྱེར་སོ་འདྲ་འགྲོ། ཅི་ད་ཆི་མོ་ཟིག་ལས་ད་དང་ད་དེ་ཚིག་འབྲུ་རེ་རེ་གི་ནང་ན་བརྗོད་གོ་ནོ་གི་བརྩེ་བ་དེ་ད་སོང་ཁྱོད་སྐད་དང་ཁྱོད་ད་ལུས་གི་ཉམས་འགྱུར་ཡིན་ན་ཆོག་གི། ངོ་གི་རྣམ་འགྱུར་ཡིན་ན་ཆོག་གི། དེ་འཕྲོ་ཡིན་གྱི་ན་ཁྱོད་སྐད་གི་དྲག་ཤུགས་དེ་བརྟེན་ནས་ད་དང་ད་རིམ་པ་བཞིན་དུ་ད་ཧ་ར་ཅིག་བརྒྱུད་སྤྲོད་ཅིག་ཡེད་ཐུབ་ནི། བརྡ་རྟགས་ད་ཧ་ར་སྟེར་ཐུབ་ནི་དེ་མོ་ཟིག་ཡིན་གྱི་ན་ད་ལྷག་ཏུ་ཅིག་ཡག་གི་བསམ་གྱི་རེད། དེ་ཞིག་རེད། དེ་འཕྲོ་ཡིན་གྱི་ན་ཨ་ཆེ་ར་ཅིག་འདོན་གོ་ནི་ཀློག་འདོན་ཡེད་གོ་ནི་སྐབས་དེ་ཡིན་གྱི་ན་ཚང་མ་ཅིག་གདངས་དབྱངས་ཟིག་ཡོད་ནི། དེ་འཕྲོ་ཡིན་གྱི་ན་ང་རང་གི་གོ་བ་ལེན་སྟངས་ན་ཚང་མ་གི་སྙན་ངག་གྱེར་འདོན་ཡེད་སྲོལ་འདི་ཅིག་སློབ་དགོས་གི་ཟེར་གོ་འདི་དེ་ང་ཧ་ཅང་མི་འཐད་གི། ད་གཙོ་བོ་ཅང་སྙན་ངག་གྱེར་རྒྱུ་འདི་ད་ཁིར་རེ་ཅིག་སློབ་རྒྱུ་ཟིག་ཕལ་ཆེར་ཡོད་ཀྱི་མ་རེད། ད་གཙོ་བོ་ཅི་ན་ངས་བཤད་གོ་ནོ་གསལ་དག་སྙན་གསུམ་དེ་ཁིར་གི་རྨང་གཞི་རེད། ད་སྨྲ་ལྕེ་དག་ནི་སྐད་གདངས་ཟིག་ཡག་པ་ཟིག་ཡོད་ནི། དེ་མོ་ཟིག་ན་དེ་ཁིར་གི་རྨང་གཞི་ཟིག་རེད། དེ་ཡིན་ན་ཆི་གི་ཁིར་གི་སྐད་དེ་སྙན་ནི། ཆི་གི་སོང་བའི་ཁིར་གི་སྨྲ་ལྕེ་དག་གི་དེ་ཡིན་ན་ལྷག་ཏུ་ཧྲ་གི་རེད། གཙོ་བོ་ཆི་ཟིག་རེད་ཟེར་ན་དེ་གྱེར་ལུགས་ལུགས་དེ་ལ་ཀ་ན་ད་གོ་བ་ཟིག་ལེན་རྒྱུ་ཟིག་ད་ཅིག་ཟབ་མོ་ཟིག་ལས་ཡོད་མདོར་ཅི་ཟིག་རེད། དེའི་རྐྱེན་གི་སྙན་ངག་པ་སོ་སོ་གི་སྙན་ངག་དེ་རྩོམ་འགོ་བྲིས་ན་ཚང་མ་གི་ད་སྙན་ངག་ཡོངས་རྫོགས་ད་ཅིག་ཇེ་བཏང་ནི་འདྲ་འདྲ་ཟིག་ལས་བརྩམས་སོང་ན་སྙན་ངག་དེ་རང་ལུགས་ཟིག་ར་ཡོད་ཀྱི་མ་རེད། ད་ལུགས་དེ་ནས་ཧ་ར་ཐོན་ནོ་གི་ཁིར་གི་མཛེས་ཆ་ཟིག་ར་ཡོད་ཀྱི་མ་རེད་བསམ་གི། དེའི་རྐྱེན་གི་ཡིན་གྱི་ན་སྙན་ངག་པ་རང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 ་ཡིན་ན་སྙན་ངག་རྩོམ་ལུགས་ཟིག་རང་གི་སྙན་ངག་ཡིན་གྱི་ན་རང་རང་གི་ཁྱད་ཆོས་ཟིག་ཡོད་ནི་དེ་མོ་ཟིག་རེད་ལ། དཔེ་དེ་དང་ཇི་བཞིན་དུ་གྱེར་གོ་ནོ་མྱི་དེ་ར་ཡང་དེ་དང་ཇི་བཞིན་གི་ཁིར་གི་ཁྱད་ཆོས་ཟིག་ར་རང་གི་ལུགས་ཟིག་ཡིན་ན་མིན་ན་ཡོད་དགོས་གི། དེ་ཡོད་ན་ད་ད་གཟོད་ཁྱད་ཆོས་ཟེར་གོ་ནོ་དེ་ད་དང་ཤུགས་གི་ད་ཐོན་ནས་ཡོང་གི། ད་དཔེར་ན་ཅིག་ཁ་ཡིག་གི་འདི་འཇུ་སྐལ་བཟང་གི་སྙན་ངག་སྦྲ་ནག་གི་གཅེན་པོ་ལྟ་བུ་ཟིག་ཡིན་གྱི་ན། དེ་ཡང་དེའི་ཁིར་གི་གྱེར་སྲོལ་ཟིག་ད་ངས་སྔ་ན་བཤད་ནོ་འབྲུག་ལྷ་རྒྱལ་གི་སྙན་ངག་ད་རྨི་ལམ་གྱི་བུ་མོ་ལྟ་བུ་ཡིན་གྱི་ན་དེ་ཡང་དེའི་གྱེར་སྲོལ་ཟིག་དེ་འཕྲོ་ཁིར་གི་ལྷུག་རྩོམ་ཟིག་ཡིན་གྱི་ན་དེ་ཡང་དེའི་གྱེར་སྲོལ་ཟིག་དེ་ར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 ེ་མི་འདྲ་གི། དེ་འཕྲོ་མྱི་རེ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 ་གི་ཁིར་གི་བརྩམས་ཆོས་དེ་བླངས་ནོ་གི་གོ་བ་བླངས་ནོ་ར་མ་འདྲ་ནོ་ཅན་གི་ཁིར་གི་གྱེར་རེ་ཡོང་ནོ་ལུགས་དེ་ར་ཁིར་གི་ད་རྣམ་པ་སྣ་ཚོགས་ཟིག་གི་ནང་ངས་འགྱོ་ནི་ཁྱད་ཆོས་ར་བ་གི་སོ་སོ་ཟིག་གི་གྱེར་རེ་འགྱོ་ནི་དེ་མོ་ཟིག་རེད། དེ་གཙོ་ཆེ་ཡ་ཟིག་རེད། ད་འདི་ཅིག་སོང་བས་ཁྱེད་གལ་སྲིད་སོང་བས་སྙན་ངག་འདི་འདི་གི་གྱེར་དགོས་ནི་རེད་ཟེར་བཏང་དེ་ན་ད་སྙན་ངག་དེ་ད་གྱེར་སྲོལ་དེ་ར་ད་ཚད་བཀག་ཟིག་བཟོས་བཏང་ནི་རེད། ད་སྤྱིར་གི་བརྩམས་ཆོས་དེའི་ཁིར་གི་མཛེས་པ་གི་ཧ་ར་ཁྲིད་འགྱོ་དགོས་ནོ་ཁྲིད་ཚུལ་དེ་ད་ཚད་བཀག་ཟིག་བཟོས་བཏང་། ད་གཞུག་ནས་ཡིན་གྱི་ན་ད་སྙན་ངག་ཚང་མ་གྱེར་དགོས་ན་ད་འདི་མོ་ཟིག་ལས་གྱེར་དགོས་གི་ཟིག་རེད། ད་དཔེར་ན་ཀ་ཟིག་ཀ་ན་ལས་དང་དེའི་ནང་ཆུ་དྲང་དགོས་ནི་རེད། ད་ཆུ་དེ་ཆུ་གི་བཞུར་རྒྱུ་དེ་ཆུ་དེ་རང་དབང་མེད་གྱུར་སོང་ཀ་གི་ཆུ་ལས་འགྱོ་དགོས་ནི་གི་ད་དེ་མོ་ཟིག་གི་བཏང་ཆོག་ད་དེ་ད་གི་ད་ཁིར་གི་ད་རང་ལུགས་ཟེར་གོ་ནོ་དེ་ཁྱད་གསོད་ཟིག་རེད། ད་རང་ལུགས་དེ་ནས་ཧི་གི་ལོང་ནོ་མཛེས་ཤོས་ཟིག་དེ་ར་ཁྱད་གསོད་ཟིག་ཡིན་གྱི་རེད་བསམ་གི། དེ་ཁོ་གི་ད། འདི་གཙོ་བོ་ཡིན་གྱི་ན་འདི་མོ་ཟིག་ལས་ཅིག་སྙན་ངག་འདི་ད་འདི་གི་གྱེར་དགོས་ནི་རེད་ཟེར་གོ་ནོ། དེ་ལ་ཀ་ན་ཐབས་དང་ཡང་ན་ཅིག་དབུགས་གི་སྤྱོད་མཚམས། དབུགས་གི་ལེན་སྟངས། དེ་འཕྲོ་ནང་གི་སུ་སྙན་ངག་ར་འདི་གྱེར་གོ་ནོ་གྱེར་འདོན་གི་སྐབས་འདི་ཡིན་ན་བར་བར་མཚམས་བར་མཚམས་ནས་ཁིར་གི་ཅིག་ཚད་ཅིག་འཛིན་རྒྱུ་གི་དེ་ལ་ལ་ཟིག་གི་ ཅིག་མ་ར་ཅེ་རེ་སོང་ནོ་མཚམས་ཟིག་ནས་ཅིག་ལྷོད་ལ་བབས་པས་ཅིག་དབུགས་ཟིག་བླངས་ངས་མ་ཟིག་ཧྲིང་འགྱོ་གོ་ནོ་དེའི་ནང་ན་རང་གི་འདང་རྒྱག་གི་དབུགས་ཟིག་འདང་རྒྱག་ས་ཟིག་ད་མང་ང་མང་ཟིག་ད་དེའི་ནང་ནས་ཕྱིན་འཇོག་ནི། ཁ་ཡིག་གི་ཚིག་གི་གཅོད་མཚམས་བསྟན་གྱི་ན་ད་རང་ད་གཅིག་རྫ་གཅིག་ག་བསྟུད་ལས་བུད་འགྱོ་ནི་རེད། ཁ་ཡིག་གི་སོང་ཚིག་གི་གཅོད་མཚམས་བསྟན་གྱི་ན་དེ་རིང་ཐུང་མེད་ནི། ལ་ལ་ཟིག་གི་ཅེ་རེ་སོང་ན་མཚམས་ཟིག་ག་ཐོན་ཚིག་གི་ཁུར་གི་ཚིག་ལ་ལ་ཟིག་གི་གཅོད་མཚམས་བསྟན་གྱི་ན་ཅིག་ཅིག་ཐུང་ཐུང་ཟིག་ཡིན་ནི། དེ་འཕྲོ་ཚན་པ་ཟིག་མཇུག་རྫོགས་གོ་ནི་མཚམས་དེ་ཟིག་ག་ཐོན་ནི། ཡང་ན་ཁུར་གི་དེའི་ནང་ན་ཁུར་གི་རྗོད་བྱེད་ཀྱི་ཐད་ནས་ཡིན་གྱི་ན་ར་བྱེད་ལས་སོང་གི་ད་མཚམས་གཅིག་ཟིག་ག་ཐོན་ནི། འདི་ནས་གཅིག་ཟིག་ག་དཀྱོག་མཚམས་ཟིག་ཡོད་གོ་ནོ་མཚམས་དེ་ཟིག་ཡིན་གྱི་ན་ད་དབུགས་ཀྱི་ལེན་སྟངས་ན་ཅིག་མཚམས་འཇོག་སྟངས་ཟིག་ནས་ཟིག་གེ་ཟིག་ཅིག་བར་སྟོང་ཟིག་འཇོག་གོ་ནོ་སྟོང་ཆ་དེ་ད་མྱི་སེམས་མ་ད་ཆི་ཟེར་གོ་ནོ་འདང་རྒྱག་རྒྱུ་ཟིག་ག་ད་མང་ང་མང་ང་ཟིག་ཕྱིན་འཇོག་ནི། དེ་ད་ཨ་ཆི་ཡིན་གྱི་ན་ཚང་མ་གི་དེའི་གོ་བ་ལེན་སྟངས་དེ་རུ་དེ་ལ་ཁ་ན་ཡིན་གྱི་ན་ར། དེ་ཅང་གོ་དེ་ད་ཉམས་མྱོང་ཟིག་རེད། ཉམས་མྱོང་དེ་ཡིན་གྱི་ན་ཕན་ཚུན་བརྗེ་རེས་ཟིག་ཡེད་ལས། དཔེར་ན་ངས་དེ་གོ་བ་གྱེར་འདོན་ཟིག་ཡེད་ཀྱི་ན་ངས་དེའི་མཚམས་འདི་འདི་མོ་ཟིག་ནས་ད་འཇོག་རྒྱུ་རེད། དཔེར་ན་ཁྱེད་ཡིན་གྱི་ན་གང་གི་མཚམས་ནས་འཇོག་དེ་ཁུར་གི་ཚད་གཞི་ཟིག་འཛིན་དེ་ཕན་ཚུན་བསམ་བློ་བརྗེ་རེས་ལས་ཧིག་ཡིན་ན་ཆོག་གི་ཟིག་ན་མ་གཏོགས། དེ་སོང་ཡིན་ན་མིན་ན་འདི་གིས་གྱེར་དགོས་ནི་རེད་ཟེར་ཐག་བཅད་བཏང་དྲན་ན་ད་ཕལ་ཆེར་དེ་མི་འགྲིག་གི་བསམ་གི། དེ་ཁོ་གི་ད་ངའི་འདང་རྒྱག་སྟངས་ཟིག་ཡིན་ན་རེད་ད། སྙན་ངག་འདི་གྱེར་འདོན་སྙན་ངག་ཁུར་གི་རྩོམ་གོ་ནོ་ཁུར་གི་རང་ལུགས་ཟིག་ར་ཁུར་གི་རང་སྣང་ཅན་ཟིག་ཁུར་གི་ཚད་བཀག་མེད་ནོ་རྐྱེན་གི་སྙན་ངག་གྱེར་འདོན་དེ་ར་ཚད་བཀག་ཟིག་མེད་ལ། རང་སོ་སོའི་གོ་བ་ལེན་སྟངས་ར་རང་གི་ལུགས་དང་རང་གི་ཁྱད་ཆོས་ལྟར་གྱེར་རེ་སོང་ན་ད་ཧ་ཅང་ཡག་པ་ཟིག་ཡིན་རྒྱུ་རེད་བསམ་གི།